ད་ལྟ་ང་རང་ཚོ་འདི་ན་ལ་འདི་ཆགས་ས་དེ་རྒྱ་གར་གྱི་དེ་ནི་རྒྱ་གར་རྒྱལ་ཁབ་ཀྱི་ས་ཆ་ལ་ཆགས་ཡོད་རེད་བ། རྒྱ་གར་ཡུལ་མི་གི་མཉམ་དུ་ལ་ཆགས་ཡོད་རེད་བ། ང་ཚོ་དངོས་གནས་ཀྱི་དཔེ་མ་སྲིད་སྐྱིད་པོ་འདུག་བ། དེ་ནི་ཞི་བདེ་ལྷིང་འཇགས་སོ་སོ་གི་ཡུལ་ལ་ཡོད་པ་འདྲ་པོ་འདུག་བ། དངོས་གནས་འདི་ཚོ་གང་ག་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་རེད། དེ་རེད་ད། ཁྱེད་རང་ཚོ་གི་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ད་ཁོང་སྐུ་ཚེ་ཞབས་པད་བརྟན་དགོས་རེད་ད། འོ་དེ་མ་གཏོགས་ང་ཚོ་ག་ཚད་འཁྲབ་ན་མ་འཁྲབ་ན་ངའི་བཟོ་འདྲ་བ་དེ་འདྲའི་གི་རེད་བ། ག་ཚད་བཤད་ན་མ་བཤད་ན་ཁོང་གི་བྱིན་རླབས་དེ་མེད་ན་དེ་ནི་ཡོང་གི་མ་རེད་ད། དངོས་གནས་དྲང་གནས་ཞུ་གི་ཡོད་ད། འཐུས་ཤོར་ཞེ་དྲག་ཡོང་གི་རེད། དེ་འདྲ་སོང་དུས་སྐབས་སུ་ལ་སྐུ་ཚེ་ཞབས་པད་དེ་ནི་ཁོང་གི་ཞལ་བཞེས་པ་ལྟར་དུ་ལ་བཞུགས་དགོས་རེད། ད་ཁྱེད་རྣམ་པ་ཐམས་ཅད་བློ་ཆོས་སུ་འགྲོ་བ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། དེ་རིང་2025་ཟླ་བ་6་པའི་ཚེས་9་རེས་གཟའ་ཟླ་བའི་གི་ཉིན་འདི་རེད། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་འཇམ་མགོན་ཏཱའི་སི་ཏུ་རིན་པོ་ཆེ་མཆོག་ས་རཱ་མཐོ་སློབ་ཀྱི་སློབ་ཐོན་མཛད་སྒོར་བཀའ་སློབ་ལམ་སྟོན་ཕེབས་པའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བོད་མི་ཚོས་བསམ་ཤེས་དགོས་པའི་བཀའ་སློབ། དཔལ་སྤུངས་སྒྲ་སྙན་ཚན་པ་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། མཛད་རིམ་10་པ་སྐུ་མགྲོན་གཙོ་བོ་འཇམ་མགོན་སྐལ་ལྡན་ཏཱའི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་གྲུབ་པ་མཆོག་ནས་ད་ལྟའི་གཞོན་སྐྱེས་རྣམས་ཀྱིས་སྲོལ་རྒྱུན་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ་ཇི་ལྟར་བྱེད་ཚུལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་བཀའ་དྲིན་ཆེ་རྒྱུ། ད་ལམ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ད་འདི་དབུ་ཚུགས་ནས་ལོ་མང་པོ་རེད། ད་ཅི་སློབ་སྤྱི་མཆོག་གིས་དབུ་ཁྲིད་མཆོག་གིས་གསུང་བཤད་ནང་ལ་གསུངས་སོང་། ང་རང་ཡང་ག་ལ་གང་འཚམ་ཤེས་ཀྱི་ཡོད། ད་འདི་སྤྱིར་བཏང་གི་དེ་ནས་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་གི་སྙིང་པོ་དེ་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ། བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ། དེས་མ་ཚད་ནས་མདོ་ཡི་སྡེ་དཔག་ཏུ་མེད་པ། དེ་ནས་གསང་སྔགས་ཀྱི་ཆོས་དཔག་ཏུ་མེད་པ་གསུངས་པ་ལ་བརྟེན་ནས། ད་ལྟ་ང་རང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་བཀའ་འགྱུར་པོད་103་ཙམ། དེ་ལ་དེ་ནས་དགོངས་པ་འགྲེལ་བའི་གི་ལོ་པཎ་ཐམས་ཅད་ཀྱིས་མཛད་པའི་གི་རྒྱ་གར་གྱི་པཎྜི་ཏ་ཐམས་ཅད་ཀྱིས་མཛད་པའི་གི་བསྟན་བཅོས་ཐམས་ཅད་ཚུར་བོད་སྐད་ལ་བསྒྱུར་བཞག་པ་དེ། དེ་ནས་པོད་225 30་ད་དེ་འདྲའི་ཅིག་བར་དུ་ལ་བཞུགས་ཡོད་རེད། དེ་ཚོ་ཚང་མ་ང་རང་ཚོའི་གི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་སོན་རྩ་རེད། ད་འདི་ཐམས་ཅད་དེ་དེ་ནས་བོད་གངས་ཅན་གྱི་ལྗོངས་ལ་གདན་འདྲེན་ཞུ་རྒྱུ་གི་དབུ་ཚུགས་པ་དེ། དེ་ནས་ད་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ནས་བཟུང་སྟེ་དེ་ནས་དབུ་ཚུགས་པ་རེད། ཡིན་ན་ཡང་དེ་ནས་དངོས་གནས་ཀྱི་ད་བསྟན་པ་གི་གཞི་ད་ལྟ་ནང་བཞིན་དེ་ཚུགས་པ་དེ་ཆོས་རྒྱལ་དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བྱུང་བ་རེད། ད་དེའི་གི་གཞི་ཅིག་དགོས་པ་རེད་བ། འོ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་སྐབས་སུ་ལ་བྱུང་བ་རེད། དེ་ནས་ད་ང་རང་ཚོ་འདི་ན་ལ་ད་ང་རང་ཚོ་འདི་འདྲའི་ཕྱི་ནས་ཡག་པོ་ཡོད་པ་འདི་ད་འདི་སུའི་བཀའ་དྲིན་རེད་ཟེར་ན། དེ་ནི་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་པ་ཆེན་པོ་གི་བཀའ་དྲིན་ཉག་གཅིག་རེད་ད། དེ་ང་རང་གི་ལོ་རྒྱུས་བཤད་དགོས། ང་རང་རང་གི་ལོ་རྒྱུས། ང་རང་དེ་རིང་ང་འདི་ང་རང་ལོ་རྒྱུས་བཤད་ག་ཡོང་མ་རེད་པ། ཡིན་ན་ཡང་ཁོང་གིས་མང་དྲགས་ཅིག་གསུངས་སོང་། ད་ང་གིས་བལྟས་ཏེ་བཤད་བཞག་ན་རེད་པ། ཨ་ནི་བསྡུས་བསྡུས་ཅིག་ཡིན་ད། ཨ་ནི་ད་ང་རང་གི་ལོ་རྒྱུས་བཤད་པ་ཡིན་ན། ང་སྐྱེས་ནས་ལོ་གཅིག་དང་ཕྱེད་ཀ་ལ་དེ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་དེ་ནི་ཁྲི་ལ་བཞག་པ་རེད། ད་ཁྲི་སྟོན་བྱས་པ་རེད། སྤྲུལ་སྐུ་རེད། སྤྲུལ་སྐུ། དེ་ནི་སི་ཏུ་པཎ་ཆེན་གྱི་ད་ཡང་སྤྲུལ་རེད། དེ་ནི་ད་ང་ཁྲི་ལ་ད་བཞག་ཚར་ནས་ཟླ་བ་གཉིས་གསུམ་ཅིག་གི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་རྒྱ་ནག་ནས་ཡར་ཕེབས་ནས། སྐུ་འཁོར་ཐམས་ཅད་རྒྱ་ནག་ལ་ཡར་ཕེབས་ནས། དེ་ནས་ང་ཚོའི་གི་ད་སྡེ་དགེ་རྒྱལ་པོ་དགུང་ལོ་ཆུང་ཆུང་རེད། དེ་ནས་ཁོ་རང་གི་མ་ཡུམ་དེ་ནས་དེ་ད་རྒྱ་མོ་རེད། དེའི་སྐབས་ལ་ཁོང་རྣམ་པས་གི་གདན་འདྲེན་ཞུས། གདན་འདྲེན་ཞུས་ནས་དེ་ནས་ད་དེ་ནས་ཚུར་བྱས་ནས་དཔལ་སྤུངས་ཀྱི་ཕ་གི་སི་ཏུ་པཎ་ཆེན་འཁྲུངས་ས་ལ་གདན་འདྲེན་ཞུས། དེ་ན་ལས་ང་ལོ་གཅིག་དང་ཕྱེད་ཀ་ད་ཟླ་བ་20་ཙམ་རེད་ཅེས་རེད། དེའི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོས་ཀྱི་ང་གི་སྐྲ་བཅད་གནང་བ་རེད། དེ་ང་ལ་མིང་བཏགས་གནང་བ་རེད། དེ་ནས་ཁྱེད་རང་ཚོ་མང་པོ་གི་མིང་བསྟན་འཛིན་རེད་འདུག་ག་དེ་རིང་། ཨོ་ངའི་མིང་ཡང་བསྟན་འཛིན་རེད་ད། བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་རེད། བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་དཔལ་བཟང་། ང་རེད། དེ་ནས་ང་གི་ད་ལྟ་པད་མ་དོན་ཡོད་ཟེར་ནས་ཅིག་ཁོ་རང་ཚོ་གསུང་གི་འདུག་བ། དེ་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ལ་མཚན་གནང་བཞག་ཆོག་རེད། དེ་ཡིན་དུས་ད་རུང་ཡང་མ་འོངས་པ་གི་ཏཱའི་སི་ཏུ་སྐུ་ཕྲེང་འགའ་ཤས་ཀྱི་མཚན་གུ་རུ་རིན་པོ་ཆེ་གི་མཚན་ཡོད་རེད། དེ་བཏགས་གནང་བཞག་པ་རེད། དེ་རེད། དེ་ང་རང་ཕ་མ་གིས་བཏགས་པའི་མིང་གཅིག་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་གནང་པའི་གི་མིང་གཅིག་ཡོད་རེད། དེ་ནི་ད་གུ་རུ་རིན་པོ་ཆེ་གིས་གནང་པའི་གི་མིང་གཅིག་ཡོད་རེད་བ། འོ་དེ་མ་བརྗེད་པ་བྱས་བཞག་པ་རེད། མིང་རིང་པོ་བྱས་ནས། དེ་འདྲ་ཡིན་དུས་ད་མིང་གསུམ་ཡོད་མཁན་གྱི་མི། མི་འགའ་ཤས་ལ་ད་མིང་10་ཡོད་རེད། དེ་ཧ་ལས་ཡ་གང་ཡོད་མ་རེད། རེད་བ། རེད། ང་ལ་མིང་གསུམ་ཡོད་རེད། ད་དེ་འདྲ་བྱེད་དུས་དེ་འདྲ་རེད། ང་ལོ་3་ཙམ་གྱི་སྐབས་ལ་ཨ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཡོད་སའི་གི་ཕྱོགས་དེ་བོད་ཤར་ཕྱོགས་རེད། དེའི་གི་ཕྱོགས་ལ་ད་དེ་ནས་དམར་དམག་དང་དམར་དམག་དང་རྒྱ་མི་དམར་པོའི་གི་དམར་དམག་དང་མཉམ་དུ་ལ་འཁྲུག་པ་ཤོར་བ་རེད། འཁྲུག་པ་ཤོར་ནས་དེ་ནས་ད་བླ་མ་རྣམ་པ་ཚོ་སྐུ་བགྲེས་པ་ཚོ་གིས་ང་ཡར་བསྣམས་ནས་དེ་བྲོས་ཕེབས་པ་རེད། བྲོས་ཕེབས་དུས་ད་གོང་མ་རྣམ་པ་ཚོ་དང་འབྲེལ་བ་ཆོས་ཀྱི་འབྲེལ་བ་རྒྱ་ཆེན་པོ་ཡོད་པ། དེ་ནི་སི་ཏུ་པཎ་ཆེན་ནས་བཟུང་སྟེ་རྒྱ་ཆེན་པོ་ཡོད་པ། དེ་སྔོན་ནས་ཡོད་པ། འབྲུག་ཆོས་ལྡན་གྱི་རྒྱལ་ཁབ་ལ་དེ་ནི་སྣ་གཏད་ནས་མ་ནས་ཡར་བྲོས་ཕེབས་པ་རེད། ཕེབས་དུས་སྐབས་སུ་དཔལ་སྤུངས་གདན་ས་ནས་འབྲུག་ལ་སླེབས་ཡག་གི་བར་དུ་ལ་ལོ་གཅིག་དང་ཕྱེད་ཀ་འགོར་བ་རེད་ད། ཨོ། དེ་དམག་འཛིང་གི་ཡོད་རེད་བ། དེའི་བར་ད་ལ་ཉིན་གུང་གབ། དགོང་མོ་ཏོག་ཙམ་འགྲོ། ཡང་ཉིན་གུང་གབ། དེ་འདྲའི་བྱས་ནས་ཕེབས་ཡོང་བ་རེད། དེ་ང་ཡང་ཏོག་ཙམ་ཏོག་ཙམ་དྲན་གྱི་འདུག་ཨོ། སྐྱིད་པོ་བྱུང་བ་དེ་ཚོ་ཞེ་དྲག་དྲན་གྱི་མ་རེད་བ། སྡུག་པོ་བྱུང་ན་ཏོག་ཙམ་ཏོག་ཙམ་དྲན་གྱི་རེད་བ། ཨོ། དེ་ཁོང་རྣམ་པས་ཀྱི་ང་སྡུག་པོ་མྱངས་བཅུག་ཡོད་མ་རེད། ཡིན་ན་ཡང་ད་གནམ་གྲང་མོ་དེ་ལ་ཁོང་རྣམ་ཚོ་བྱེད་ཡག་གང་ཡོད་མ་རེད་བ། ཨོ། དེ་ནས་ད་ཞེད་སྣང་ཚ་པོ་དེ་འདྲ་ཆགས་དུས་དེ་ཚོ་ཁོང་རྣམ་ཚོ་བཟོ་ཡག་གང་ཡོད་མ་རེད་བ། མི་གི་ཞེད་སྣང་བསླང་ཡོང་གི་ཡོད་རེད་བ། ཨོ། དེ་འདྲ་བྱས་ནས། དེ་ནས་འབྲུག་གྲགས་པ་འདྲ་པོ་ཐོག་བརྒྱབ་པ་འདྲ་པོ་བྱས་ནས་དེ་འདྲའི་གི་གསེང་ནས་ཡོང་བ་རེད། སྤུ་གུ་ལོ་3་བྱས་པ་ཅིག་དེ་དེ་འདྲའི་བྱས་ནས་ད་འབྲུག་ཆོས་ལྡན་གྱི་རྒྱལ་ཁབ་ལ་སླེབས་པ་རེད། ད་དེ་ན་ལས་སླེབས་ནས་དེ་ནས་མི་དབང་མངའ་བདག་རིན་པོ་ཆེ་འབྲུག་རྒྱལ་གསུམ་པ་རེད། དེའི་སྐབས་ལ། དེ་ནས་དེ་ནང་བཞིན་གྱི་ད་གཞུང་གྲྭ་ཚང་། དེ་ནས་འབྲུག་གཞུང་གང་ག་གིས་གཟིགས་རྟོག་ཆེན་པོ་གནང་བ་རེད། ཡག་པོ་ཞེ་དྲག་གནང་བ་རེད། གོང་མ་རྣམ་པ་ཚོ་དང་འབྲེལ་བ། དེ་ནས་དེ་མ་ཐག་པའི་གི་གོང་མ་པད་མ་དབང་ཕྱུག་རྒྱལ་པོ་གདན་འདྲེན་ཞུས་ནས་ཡུན་རིང་པོ་བཞུགས་པ་རེད་བ། འོ་དེ་འདྲ་ཡིན་དུས་དེ་ནི་ཞེ་དྲག་ཡག་པོ་གནང་བ་རེད། ད་ང་རང་ཚོའི་སྐུ་བགྲེས་རྣམ་པ་ཚོ་གི་དགོངས་པ་ལ་ད་ཡ་གི་ལ་བསྡད། ཨ་ནི་ད་ཕ་ནས་ལ་ཨ་ནི་ང་ཚོ་གི་ད་མི་ཚོ་གི་ད་དམག་འཛིང་བྱས་ནས་ཨ་ནི་དེ་ནི་དམར་དམག་ཕམ་འགྲོ་གི་རེད། ཨ་ནི་ང་ཚོ་ཕར་ལོག་ཟེར་ཕ་གི་བཞུགས་ཡ་རེད། ད་འཆར་གཞི་དེ་རེད། ཨ་ནི་འདུག་སེ་ནས་བསྡད་ཡོད་དུས་ད་དེའི་སྐབས་ལ་འབྲུག་ལུང་པ་ལ་མོ་ཊ་གི་ལམ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་གནས་ཚུལ་དེ་འདྲ་གོ་ཡ་དཔེ་ཁག་པོ་རེད། དེ་ནི་རེ་ཌི་ཡོ་ཡོད་རེད། རླུང་འཕྲིན་ཟེར་གི་འདུག་བ། སྔས་མའི་གི་ང་རང་ཚོ་མི་ཐོག་སྔས་མ་གི་སྔས་མའི་གི་བཟོས་བཞག་པའི་གི་ཚིག་དེ་ཚོ་དཔེ་སྙན་པོ་འདུག་བ། ཁ་པར་ཟེར་བ། རླུང་འཕྲིན་ཟེར་ཡ་རེད་བ། ཨོ་དེ་ནི་ལྕགས་རྟ་ཟེར་བ། དེ་ཚོ་དཔེ་སྙན་པོ་འདུག་བ། ཨོ་དེ་འདྲ་རེད། དེ་ཚོ་ལབ་བདེ་པོ། ཨ་ནི་དོན་དག་ཏག་ཏག་ཡོད་པ། ཨོ་དེ་ད་འདི་ཏར་འདི་གི་དེ་ནས་ཏར་འཕྲིན་གྱི་ནང་ནས་ཨ་ནི་ད་རེ་ཌི་ཡོ་གི་ནང་ནས། ཨོ་རེ་ཌི་ཡོ་གི་རླུང་འཕྲིན་གྱི་ནང་ནས་ཨ་ནི་གོ་ཡོང་པ་རེད། གོ་ནས་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་རྒྱ་གར་འཕགས་པའི་ཡུལ་ལ་ཨ་རུ་ན་ཅལ་ལ་དེ་ནས་ཕེབས་ཚར་སོང་། རྒྱ་གར་ལ་སྐྱབས་བཅོལ་ཕེབས་ཚར་སོང་ཟེར་གོ་ཡོང་པ་རེད། དེ་གོ་ཡོང་དུས་ཨ་ནི་ད་བླ་མ་རྣམ་པ་ཚོ་གང་ག་ད་སེམས་ཐག་ཆོད་པ་རེད་ད། དེ་ཡིན་དུས་ཨ་ནི་ད་རྒྱ་གར་ལ་མར་འགྲོ་ཡ་བྱས་ནས། དེ་ནས་མི་དབང་མངའ་བདག་རིན་པོ་ཆེ་དང་གཞུང་གྲྭ་ཚང་དང་གཞུང་དང་གང་ག་ལ་ཞུས་ནས། ཨ་ནི་ཁོང་རྣམ་པས་རོགས་པ་གནང་བྱས་ནས་ད་གོམ་པ་བརྒྱབ་ནས་འགྲོ་དགོས་རེད་ད། ཡུན་རིང་པོ་ཞེ་དྲག་འགོར་གི་རེད་བ། ཨོ་དེ་འདྲ་བྱས་ནས་ཨ་ནི་རྒྱ་གར་ལ་ཡོང་ནས། དེ་རྒྱ་གར་གྱི་ད་ས་མཚམས་སྦག་སར་ཟེར་གྱི་དེ་ནས་ལས་དེ་ནས་ད་རྒྱ་གར་ནང་ལ་ཡོང་། དེ་ནས་བྱས་ནས་དེ་ནས་ཤི་རི་གུ་རི་ནས་བྱས་ནས་འབྲས་ལྗོངས་ལ་ཡར་ཕྱིན། དེ་འདྲ་བྱས་ནས་ད་དེ་བ་ལས་དེ་ནས་ཚར་བ་རེད་ང་། དེ་སྐྱབས་བཅོལ་དེ་དུས་སླེབས་པ་རེད། གོང་ས་སྐྱབས་མགོན་ཆེན་པོ་རྒྱ་གར་ལ་ཕེབས་དུས་སྤྱི་ཟླ་3པ་རེད་ཤག 1959གི་སྤྱི་ཟླ་3པ་རེད་ཤག་ང་ཚོ་སྦག་སར་ལ་སླེབས་དུས་1959གི་སྤྱི་ཟླ་དེ་རེད་ཤག་མེ། སྤྱི་ཟླ་5པ། 5པ་རེད་ཤག་འོ་དེ་འདྲས་བྱས་ནས་དེ་རེད། དེ་འདྲས་བྱས་ནས་ཡོང་པ་རེད། དེ་ཡིན་དུས་ད་ཁོང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གནམ་དང་ས། གནམ་དང་ས་གཉིས་མ་གཏོགས་ངོ་གང་གང་མ་ཤེས་ས་གི་ས་ཆ་ལ་སླེབས་པ་རེད་བ། འཛམ་བུ་གླིང་ག་པར་ཕྱིན་ན་ཡང་གནམ་དེ་གནམ་ཡིན་པ་ངོ་ཤེས་ཀྱི་རེད་བ། ས་དེ་ས་ཡིན་པ་ངོ་ཤེས་ཀྱི་རེད་བ། དེ་མ་གཏོགས་སུ་གང་ངོ་ཤེས་ཀྱི་མ་རེད། མི་ངོ་ཤེས་ཀྱི་མ་རེད། ལྷ་ངོ་ཤེས་ཀྱི་མ་རེད། འདྲེ་ངོ་ཤེས་ཀྱི་མ་རེད། ག་ཡ་ངོ་ཤེས་ཀྱི་མ་རེད། སེམས་ཅན་ཡང་ངོ་ཤེས་ཀྱི་མ་རེད་ད། རེད་བ། འོ་དེ་འདྲའི་གི་དེ་ནི་ལུང་པ་ལ་སླེབས། དེ་འདྲ་བྱས་ཏེ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་དེ་ནི་རྒྱ་གར་གཞུང་། རྒྱ་གར་མི་མང་ཚང་མ་གི་གཟིགས་རྟོག་ཞེ་དྲག་གནང་པ་རེད། ད་ལྟ་ང་རང་ཚོ་འདི་ན་ལ་འདི་ཆགས་ས་ས་དེ་རྒྱ་གར་གི་དེ་ནི་རྒྱ་གར་རྒྱལ་ཁབ་ཀྱི་ས་ཆ་ལ་ཆགས་ཡོད་རེད་བ། རྒྱ་གར་ཡུལ་མི་གི་མཉམ་དུ་ལ་ཆགས་ཡོད་རེད་བ། ང་ཚོ་དངོས་གནས་ཀྱི་དཔེ་མ་སྲིད་སྐྱིད་པོ་འདུག་བ། དེ་ནི་ཞི་བདེ་ལྷིང་འཇགས་སོ་སོ་གི་ཡུལ་ལ་ཡོད་པ་འདྲ་པོ་འདུག་བ། དངོས་གནས་འདི་ཚོ་གང་ག་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་རེད། དེ་ནི་ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ནམ་མཁའ་ལྟ་བུ་རྒྱ་ཆེན་པོ་རེད་བ། དེ་ནི་ང་རང་ཚོས་དཔེ་ཆ་ག་ཚད་ཤེས་ན་ཡང་དེ་གི་དུམ་བུ་གཅིག་ཆ་ཤས་གཅིག་ཤེས་ཡོད་རེད་མ་གཏོགས་ཀྱི་ཆ་ཚང་མ་ཤེས་ཡོད་མ་རེད་བ། ཆ་ཚང་མ་ཤེས་ན་ང་ཚོ་སངས་རྒྱས་ཚར་བ་རེད། ཕ་རོལ་ཏུ་ཕྱིན་ཚར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཚར་བ་རེད། ད་ང་ཚོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ཁོ་རང་ལ་ཡང་འགྲེལ་བཤད་བརྒྱབ་ནས་དེ་ནི་རྒྱུག་མ་འཕྲོད་ནས་རེད་བ། རྟགས་གསལ་བཏང་ནས་མཚམས་མཚམས་ལ་འཁོར་གསུམ་རག་མཚམས་མཚམས་ལ་ཚར་རག་མཚམས་མཚམས་ལ་ཁྱེར་རག་རེད་བ། དེ་འདྲ་ཞིག་འདི་བསྡད་དགོས་ཀྱི་འདུག་བ། ད་དེ་ཚོ་དངོས་གནས་ཀྱི་ཤེས་ཚར་དུས་སྐབས་སུ་ལ་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡོང་དུས་སྐབས་སུ་ལ་དེ་ནས་དངོས་གནས་ཀྱི་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་རང་གི་ལུས་ངག་ཡིད་གསུམ་ལ་འཇུག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་དེ་ནི་སྡོམ་པ་སྲུང་དགོས་ཀྱི་རེད། དམ་ཚིག་སྲུང་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་བསྐྱེད་རྣམ་པར་དག་པ་དགོས་ཀྱི་རེད། དེ་སྲུང་དགོས་ཀྱི་རེད། དེ་གསུངས་པ་དེ་དཔེ་གལ་ཆེན་པོ་རེད། དཔེར་ན། དེ་ནས་གོང་ས་སྐྱབས་མགོན་ཆེན་པོ་གིས་དེ་ནས་ད་བཟང་སྤྱོད་ཀྱི་ཆོས་ཟེར་ནས། དེ་ནས་སྤྱོད་པ་བཟང་པོ་གི་ཆོས། དེ་ནས་ད་ལྟ་ང་རང་ཚོ་ད་ཆོས་ལུགས་ཀྱི་ཆོས་དང་མ་འདྲེས་པ་བཟང་སྤྱོད་ཀྱི་ཆོས་ཟེར་ནས་བཀའ་གནང་བསྡད་ཀྱི་འདུག་བ། དེ་ང་ཚར་མང་པོ་བཀའ་སློབ་དེ་ང་ཚར་མང་པོ་ཉན་པ་ཡིན། ཡང་དང་ཡང་དུ་ལས་ཉན་པ་ཡིན། ད་དེ་གཞི་བཞག་ནས་ཨ་ནི་སློབ་གྲྭ་ཆེན་པོ་དེ་ཚོ་གི་ཨེ་མོ་རི་ལ་སོགས་པ་དེ་ཚོ་གི་ནང་ནས་དེ་ནི་སི་ལར་ནིང་ཟེར་མཁན་འདྲ་པོ་དེ་འདྲའི་རྒྱ་ཆེན་པོ་བཟོས་བཞག་དེ་ཚོ་གང་ག་ལས་དེ་ནི་ག་ལ་གང་འཚམ་གོ་བསྡུར་བྱས་པ་ཡིན། དེ་ནི་ག་རེ་གསུངས་བསྡད་ཀྱི་འདུག་ངས་ལྟ་དུས་སྐབས་སུ་ལ་ཆོས་ཀྱི་སྙིང་པོ་དེ་གསུངས་བསྡད་ཀྱི་འདུག་བ། ཆོས་ཀྱི་སྙིང་པོ་དེ། རེད་བ། ཆོས་ཟེར་མཁན་དེ་སྤྱིར་བཏང་གི་དེ་ནས་ད་ཡིད་ཀྱི་ཡུལ་དུ་གྱུར་པའི་ཆོས་ཟེར་བ་རེད། ད་དེ་གི་ནང་ནས་ཡང་དེ་ནི་ཆོས་ལུགས་ཟེར་བ་དེ་ད་ཆོས་ལུགས་སོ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 ་གི་འདོད་སྟངས་སོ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 ་བྱས་ནས། དེ་ནི་ཞྭ་མོ་མ་འདྲ་བ། དུག་ལོག་མ་འདྲ་བ་རེད་པ། འགའ་ཤས་ཀྱིས་ཨ་རག་བཞག་འགའ་ཤས་ཀྱིས་ཨ་རག་གྲགས། འོ་དེ་འདྲས་ཀྱི་ད་འདྲ་མི་འདྲ་མང་པོ་ཡོད་རེད་པ། དེ་ཆོས་ལུགས་ཁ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 ་དེ་ཚོ་གང་ག་ལ་གུས་ཞབས་བྱེད་དགོས་རེད་པ། རྩ་ཆེན་པོ་རེད་པ། ང་ཚོ་དུག་ལོག་སེར་པོ་དང་དམར་པོ་གོན་མཁན་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་རུང་བའི་ཚོན་གསུམ་ཟེར་ནས་ སྔོན་པོ་གོན་དགོས་གསུངས་ཡོད་རེད། ད་ང་ཚོ་གོན་གི་ཡོད་མ་རེད། ཡིན་ན་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་གནའ་བོའི་གི་ཆོས་བོན་པོ་རྣམ་པ་ཚོ་གི་དེ་བདག་པོ་སྐྱོན་བཞིན་འདུག་བ། དེ་ཡིན་དུས་ག་ཚོད་དེ་སངས་རྒྱས་ཀྱི་རུང་བའི་ཚོན་གསུམ་ཟེར་རེད་བ། རུང་བའི་ཚོན་གསུམ་གྱི་ནང་ནས་སྔོན་པོ་དེ་ཁོང་རྣམ་པས་ཀྱི་བདག་པོ་སྐྱོན་བཞིན་ཡོད་རེད། ང་ཚོ་སྔོན་པོ་གོན་ཁ་བྱས་ན་ཁོ་འགྲིག་མི་འདུག་ཟེར་གི་རེད་ད། མི་ཚོས་ལབ་གི་རེད། ཁོ་ག་རེ་ཆགས་པ་ཡིན་ན་ཁོ་སྔོན་པོ་གོན་གི་འདུག་ཨ་ཟེར་གི་རེད། སྔོན་པོ་སངས་རྒྱས་ཀྱི་གོན་ཆོག་གསུངས་ཡོད་རེད་ད། ཡང་ངས་དེ་ཟེར་གི་འདུག་ཟེར་ན་ཁྱེད་རང་ཚོ་དེ་འདྲ་མ་གནང་མ་གཏོགས། ཨ་ནི་དགེ་བསྐོས་ལགས་ཀྱིས་ཆད་པ་བཅད་ཡོང་། ཨོ། འགྲིག་ལ་འགལ་གི་རེད་བ། ཡིན་ན་ད་བོན་པོ་ཚོ་གིས་ཏག་ཏག་གནང་འདུག་བོན་པོ་དེ་བོད་གངས་ཅན་ལྗོངས་ཀྱི་གནའ་བོའི་གི་ཆོས་རེད་བ། དེ་གུ་རུ་རིན་པོ་ཆེ་མཁན་སློབ་ཆོས་གསུམ་གྱི་སྐབས་སུ་ལ། བརྡར་ཤ་བཅད་ནས་སངས་རྒྱས་ཀྱི་བསྟན་པ་དང་མཐུན་པ། སེམས་ཅན་ལ་ཕན་ཐོགས་པ་དེ་འདྲ་ཡིན་དུས་སྐབས་སུ་སོར་བཞག་གནང་བཞག་པ་རེད་བ། བན་མཁར་ཐང་ལ་བརྡར་ཤ་བཅད་ནས་སོར་བཞག་གནང་དང་བཞག་པ་རེད་བ། དེ་འདྲ་ཡིན་དུས་དེ་ད་ལྟ་འདི་ནང་པ་གི་ཆོས་དང་ཁྱད་པར་ཅི་ཡང་མཐོང་གི་མི་འདུག་ང་རང་གིས། དེ་ནི་ངས་རྟག་པར་ཞུ་གི་ཡོད། ང་ལ་བོན་གྱི་རྩ་བའི་བླ་མ་མེད་ཟེར་རེད་བ། ཡིན་ནའང་ངས་བོན་གྱི་དཔེ་ཆ་མང་པོ་བལྟ་མྱོང་ཟེར། ཀློག་མྱོང་ཟེར། ཁྲིད་མ་མྱོང་ཟེར། ཀློག་མྱོང་ཟེར། དེ་ནས་ཁོང་རྣམ་པ་ལ་ཕྱག་རྒྱ་ཆེན་པོ་འདུག་རྫོགས་པ་ཆེན་པོ་འདུག་དབུ་མ་ཆེན་པོ་འདུག་ཤེར་ཕྱིན་འདུག་གང་ག་འདུག་བ། དེ་ནི་ཨ་ནི་བཀའ་བསྟན་གཉིས་ངེད་ཀྱིས་ཆ་ཚང་ཐབས་ཤེས་བྱས་པ་ཡིན། ཁོང་རྣམ་པས་བཀའ་བསྟན་གསུང་གི་འདུག་བ། ད་བཀའ་བསྟན་ལ་པོད་500་ལྷག་ཙམ་ཅིག་འདུག་འོ་དེ་འདྲས་འདུག་དེ་འདྲས་ཡིན་དུས་ཧ་ཅང་གི་རྩ་ཆེན་པོ་རེད། ང་འདི་75་ལོར་སླེབས་དུས་སྐབས་སུ་ལ་ག་ག་ཡེ་ཡོད་མ་རེད། དེ་ནས་76་ནས་འགོ་བཙུགས་ནས་ད་བཞེངས་ནས་ད་ལྟ་དཔལ་སྤུངས་ཤེས་རབ་གླིང་ཕ་གི་ལ་ད་བཤད་སྒྲུབ་ཀྱི་སྡེ་ག་ལ་གང་འཚམ་ཅིག་དེ་ནས་གྲུབ་ཡོད་རེད། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་རེད། དེ་ག་ནང་བཞིན་གྱི་དེ་ནས་ད་འདི་ན་བླ་མ་སྐུ་བགྲེས་རྣམ་པ་ཚོ་ད་གཉིས་མ་གཏོགས་གང་ག་རྫོགས་ཚར་བ་རེད། ངའི་རྒན་ལགས་དེ་དགུང་ལོ་105་རེད། ཁོང་བཞུགས་ཡོད་རེད། དེ་ད་རུང་བླ་མ་གཅིག་བཞུགས་ཡོད་རེད། དགུང་ལོ་100་ཟིན་འགྲོ་ཡོད་རེད། ད་དེ་མ་གཏོགས་དེ་གཞན་དག་ཚང་མ་ཕེབས་ཚར་བ་རེད། ད་ཁོང་ཚོ་གང་ག་གིས་དཀའ་ལས་བརྒྱབ། དེ་ནི་དེ་ག་ནང་བཞིན་གྱི་ད་ད་ལྟ་གཞོན་སྐྱེས་ཚོ་གང་ག་གིས་དཀའ་ལས་བརྒྱབ་ནས་དེ་འདྲ་བྱས་ནས་བཞེངས་བསྡད་པ་རེད། ད་ཁོང་གིས་གསུངས་སོང་ཨ། འདི་གི་སློབ་གླིང་འདི་འདྲ་པོ་ཡིན་ན་ཡང་མང་པོ་ཅིག་གིས་དཀའ་ལས་བསྐྱོན་པ་རེད་གསུངས་སོང་ཨ། དེ་རེད། དེ་འདྲ་བྱས་ན་དཀའ་ལས་བརྒྱབ་ནས་ཡོང་གི་རེད་མ་གཏོགས་ཀྱི་ཆར་པ་གཅིག་བབས་ཡོང་དུས་སྐབས་སུ་ལ་ཤ་མོང་ཐམས་ཅད་བཅད་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་བཅད་ཡོང་གི་མ་རེད་ད། འོ། རྡོ་རེ་རེ་བཞིན་དུ་ས་ཕག་རེ་རེ་བཞིན་དུ་རེད་བ་ཡར་བརྩིག་དགོས་རེད། འོ་རེད་ད། དེ་འདྲ་བྱས་ནས་ལས་དགོས་རེད། དེ་ཚོ་གང་ག་དེ་ནས་དཀའ་བ་སྤྱད་ཡོད་རེད། དེ་ཚོ་ད་དཀའ་བ་སྤྱད་མཁན་མི་དེ་ཚོ་ཧ་ཅང་གི་དེ་ནས་གཟི་བརྗིད་ཆེན་པོ་རེད། ཁོ་ཚོ་སོ་སོ་ལ་ཉིན་གླ་གཅིག་རག་ཡོད་མ་རེད་ད། ཉིན་གླ་གཅིག་ཉི་མ་གཅིག་གི་གླ་གཅིག་འོ། བསྟན་པ་རང་གི་དོན་དག་སོ་སོ་གི་ཆོས་དང་རིག་གཞུང་གི་དོན་དག་རང་ལ་བསམ་བློ་བཏང་ནས་དེ་ནས་ལས་ཡོད་རེད། དེ་འདྲ་ཡིན་དུས་ག་ཚོད་ཧ་ཅང་གི་གཟི་བརྗིད་ཆེན་པོ་རེད། ཁོ་ཚོ་ང་ཚོའི་གི་མེས་པོ་གི་གྲས་ལ་ཏན་ཏན་རང་བཞིན་གྱི་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་དེ་འདྲ་ཡིན་དུས་དེ་ནི་དེ་ཁྱེད་རྣམ་པའི་གི་ཐུགས་ལ་བཞག་གནང་། དེ་ནི་ད་ད་རེས་གལ་པོ་ཆེ་ལ་ནན་ཏན་གཅིག་ཞུ་ཡ་ཡོད། དེ་ག་རེ་རེད་ཟེར་ན། དེ་ནི་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་ད་དགུང་ལོ་90་ཐམ་པ་ལ་ཕེབས་ཡོང་གི་ཡོད་རེད། དེ་ནི་ད་ང་རང་ཚོ་ལ་དེ་ནི་ཡིད་བཞིན་གྱི་ནོར་བུ། འོ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིད་བཞིན་གྱི་ནོར་བུ། གོང་ས་སྐྱབས་མགོན་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད། ཁོང་དགུང་ལོ་ཡར་ཙམ་ཕེབས་ཡོད་ཕེབས། འདི་འདྲའི་རེད་དུས་སྐབས་སུ་ལ། ད་ང་ཚོ་གི་དེ་ནས་སྐུ་ཚེ་ཞབས་པད་བརྟན་པའི་གི་ཆེད་དུ་ལ། དེ་ནས་ཞབས་བརྟན་སྒྲུབ་དགོས་རེད་ད། འོ། ཞབས་བརྟན་སྒྲུབ་དགོས་རེད། དེ་དཔེ་གལ་ཆེན་པོ་རེད། དེ་ཞབས་བརྟན་རྩ་བ་ཆེ་ཤོས་དེ་ག་རེ་རེད་ཟེར་ན། བླ་མའི་གི་མར་གསུངས་བཞག་པའི་གི་ཆོས་ཀྱི་དམ་ཚིག་དེ་སྲུང་དགོས་རེད། ད་ཁོང་གིས་ཆོས་ག་རེ་གསུང་གི་འདུག་ཟེར་ན། དེ་ནི་བསམ་པ་བཟང་པོ་གྱིས་གསུང་གི་འདུག་ག་ད་སྤྱི་ཡོངས་ལ་གསུང་གི་ཡོད་རེད། དེ་ཚང་མ་ལ། དེ་ནི་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པ་ཚོ་ལ་བྱང་ཆུབ་སེམས་བསྐྱེད་སྒོམ་གསུང་གི་ཡོད་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་སྒོམ་གསུང་གི་ཡོད་རེད། དེ་ལ་དེ་ནི་སོ་སོ་གི་འཐུས་ཤོར་མ་འགྲོ་བ་ཅིག་བྱེད་དགོས་རེད་ད། དེ་བྱས་པ་ཡིན་ན་དེ་ནི་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་རེད། སྐུ་མདུན་ཐམས་ཅད་མཁྱེན་པའི་གི་ལན་གཅིག་མ་རེད། ལན་གཉིས་མ་རེད། ཡང་དང་ཡང་དུ་ལ་སྐུ་ཚེ་དགུང་ལོ་113་བཞུགས་པའི་གི་ལུང་བསྟན་ཡོད་ཟེར་ནས་བཀའ་གནང་གི་འདུག་ག་དེ་ཡང་ནི་དཔལ་ལྡན་ལྷ་མོ་གི་ལུང་བསྟན་ཡོད་ཟེར་ནས་གསལ་པོ་བྱས་ནས་བཀའ་གནང་གི་འདུག་ག་ཞལ་གྱིས་བཞེས་པ་ལྟར་དུ་ལ་བཞུགས་པ་དེ་ང་ཚོས་གི་དེ་ནི་ད་དེ་ལ་སྐུ་ཚེ་ཞབས་བརྟན་དེ་ནི་སྒྲུབ་དགོས་ཀྱི་ཡོད་རེད། ད་ང་རང་གི་ཐོག་ནས་ན་ནིང་སྤྱི་ལོ་2023་ཙམ་ནས་འགོ་བཙུགས་ནས་དེ་ནས་སྒྲོལ་མ་འབུམ་ཐེར་100་ཐམ་པ་ འགོ་བཙུགས་པ་ཡིན། དེ་ཡང་དགོན་པ་ཚོ་དང་དེ་ནས་མི་མང་ཚོ་ཚང་མ་ལ་དངོས་གནས་ཀྱི་ཕ་གི་ལ་ལག་བཙུགས་བྱས་ནས། དེ་ནས་དེ་འདྲས་བྱས་ནས་དོ་སྣང་བྱས་ནས་གྲངས་ཀ་བརྒྱབ་ནས་བསགས་པ་ཡིན། ད་ཡག་པོ་གྲུབ་སོང་། དེ་ནས་ད་ཁ་སང་ཟླ་བ་གཉིས་ཙམ་ཅིག་གི་སྔོན་ལ་ང་ཟླ་བ་གཉིས་ཀྱི་རིང་ལ་དེ་ནས་རྟ་མགྲིན་དང་དེ་ནས་རྡོ་རྗེ་ཕུར་པ་གི་དེ་ནས་མཚམས་བསྡད་པ་ཡིན། དེ་ནས་སྣ་སེལ་རེད། ད་སང་ཉིན་ནས་བཟུང་སྟེ་དེ་ནས་ཉི་མ་100་གི་རིང་ལ་ང་དེ་ནས་རྗེ་བཙུན་སྒྲོལ་མ་དཀར་མོ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཚེ་སྒྲུབ་ཀྱི་མཚམས་བསྡད་ཀྱི་ཡོད། དེ་གོང་ས་སྐྱབས་མགོན་ཆེན་པོ་གི་སྐུ་ཚེ་ཞབས་པད་བརྟན་པའི་གི་སྐུ་ཚེ་ཞབས་རིམ་ཡིན། སང་ཉིན་ནས་འགོ་བཙུགས་ཀྱི་ཡོད། ཨ་ནི་དེ་ཚོ་གང་ག་ལ་དེ་ནས་ད་ང་རང་གི་སྤྱི་བཏང་ཁྱེད་རང་ཚོ་ལ་ཞུས་བཞག་པ་ཡིན། ཨ་ནི་ཁྱེད་རང་ཚོ་གི་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ད་ཁོང་སྐུ་ཚེ་ཞབས་པད་བརྟན་དགོས་རེད་ད། འོ་དེ་མ་གཏོགས་ང་ཚོ་ག་ཚད་འཁྲབ་ན་མ་འཁྲབ་ན་ངའི་བཟོ་འདྲ་པ་དེ་འདྲའི་གི་རེད་བ། ག་ཚད་བཤད་ན་མ་བཤད་ན་ཁོང་གི་བྱིན་རླབས་དེ་མེད་ན་དེ་ནི་ཡོང་གི་མ་རེད་ད། དངོས་གནས་དྲང་གནས་ཞུ་གི་ཡོད་ད། འཐུས་ཤོར་ཞེ་དྲག་ཡོང་གི་རེད། དེ་འདྲ་སོང་དུས་སྐབས་སུ་ལ་སྐུ་ཚེ་ཞབས་པད་དེ་ནི་ཁོང་གི་ཞལ་བཞེས་པ་ལྟར་དུ་ལ་བཞུགས་དགོས་རེད། ད་ཁྱེད་རྣམ་པ་ཐམས་ཅད་བློ་ཆོས་སུ་འགྲོ་བར་ཤོག་ཆོས་ལམ་དུ་འགྲོ་བར་ཤོག་ལམ་འཁྲུལ་པ་སེལ་བར་ཤོག་འཁྲུལ་པ་ཡེ་ཤེས་སུ་འཆར་བར་ཤོག་འོ་ལེགས་སོ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་བཀའ་དྲིན་ཆེ་རྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་གངས་སྐྱིད་བསྟན་པའི་གསལ་བྱེད་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་ཉིན་བྱེད་གྲུབ་མཆོག་དང་འདི་གའི་དགེ་སློབ་ཡོངས་ནས་བཀའ་དྲིན་སྔར་ལྷག་ཏུ་ཆེ་ཞུ་བ་དང་། སླད་མར་ཡང་བྱམས་མགོན་གང་ཉིད་ཀྱི་ཐུགས་རྗེའི་གཟིགས་པ་མི་ཆུང་བ་ཅི་ནས་ཀྱང་ཡོང་བར་འབོད།